ཕ་ལགས། ཨ་ཕ་ལགས། དགུན་གྱི་ཁ་བ་འདྲ་བའི་ཨ་ཕ་ལགས། དབྱར་གྱི་རྩྭ་ཐང་འདྲ་བའི་ཨ་ཕ་ལགས། དཔྱིད་ཀྱི་རླུང་བུ་འདྲ་བའི་ཨ་ཕ་ལགས། སྟོན་གྱི་ལོ་མ་འདྲ་བའི་ཨ་ཕ་ལགས། ཨ་ཕ་ལགས། གངས་དཀར་པོ་གངས་དཀར་པོ་རྩེ་མོ་ཁྱེད་ཡིན། ཆུ་གཙང་པོའི་རླབས་རྒྱུན་ཁྱེད་ཡིན། བུ་བུ་མོའི་སེམས་འདི་ཁྱེད་ཡིན། ཁྱེད་ནི་དྲིན་ཆེན་ཨ་མའི་ངོ་གདོང་ལས་ཐིམ་པའི་མིག་ཆུ་མདའ་མོ་ཡིན་ལ། ཁྱེད་ནི་བུ་དང་བུ་མོའི་རུས་ཁུངས་ལས་ཁེངས་པའི་སྨོན་ལམ་གྱི་གྲོགས་མོ་ཡིན། ང་ཚོ་ཡུན་རིང་སྐྱིད་པ་ལོ་ཟླ་རྙིང་བའི་སེམས་ན་ནམ་ཡང་བརྗེད་དུ་མེད་པའི་ཁྱེད་ཀྱི་ཞལ་རས་ཡིན། ཁྱེད་ཀྱི་རྒྱབ་སྲུང་ཁྱེད་ཀྱི་ལག་ཟུང་ཁྱེད་ཀྱི་བསླབ་བྱ་ཁྱེད་ཀྱི་བྱམས་བརྩེ་ཡིན། ཨ་ཕ་ལགས། ཚེ་ནོར་བརྟན་པའི་ཨ་ཕ་ལགས། ང་ཡི་སེམས་ཀྱི་ཨ་ཕ་ལགས། དེ་རིང་ཁྱེད་ཀྱི་མ་ལོ་འདྲ་བའི་བུ་ཆུང་ངས་ཉི་མ་ལ་སྲིད་ཇུས་ཡི་མདུན་ནས་རྒྱང་དུ་བཞུད་པའི་ཁྱེད་ཉིད་ལ། གསེར་གྱི་མཆོད་མེ་ལམ་ལ་འགྲོ་ཞིང་མིག་ཆུ་སྙིང་གར་བྲང་ཁར་བཞག་ནས་སྐྱབས་གནས་ལྷ་ལ་ཕྱག་གསུམ་འཚལ་ཡོད། གངས་རི་རྩེ་ལ་ཉི་འོད་འཕྲོ་དུས་ཁྱེད་རང་དྲན། སྤང་ལྗོངས་ངོས་སུ་མིག་ལྟོ་ཕྱེ་དུས་ཁྱེད་རང་དྲན། རྫ་ཆུ་སྔོན་མོ་ལྷུང་ལྷུང་འབབ་དུས་ཁྱེད་རང་དྲན། ཕུ་ནུ་མིང་སྲིང་ཞི་ལ་འཛོམས་དུས་ཁྱེད་རང་དྲན། བྲང་ཁར་རྩམ་པ་ཟོས་དུས་ཁྱེད་རང་དྲན། ཞིམ་མངར་འོ་ཇ་འཐུང་དུས་ཁྱེད་རང་དྲན། རྟ་ཕོར་སྤང་གི་སྐྱོད་དུས་ཁྱེད་རང་དྲན། ལུ་གུར་བ་གི་འཕྲོ་དུས་ཁྱེད་རང་དྲན། ང་ཡི་སྙིང་གི་ཨ་ཕ་ལགས། བུ་ངས་ཁྱེད་རང་དྲན་པ་ནི་གནམ་ཡིན་ས་ཡིན་མི་ཡི་ཀླུ་ཡི་བྱ་ཡི་རོ་ཡི་ཨ་ཕ་ལགས། རྒྱབ་རི་འབྲི་བའི་ཨ་ཕ་ལགས། མི་ཚེ་ལམ་གྱི་ཨ་ཕ་ལགས། ཁྱེད་རང་གྲིབ་མ་ནང་བཞིན། ཁྱེད་རང་གཡུ་འབྲུག་ནང་བཞིན། ཁྱེད་རང་རྒོད་པོ་ནང་བཞིན། བུ་ངའི་མིག་གི་ཐོག་ལ་ལན་ཅིག་འཇོག་རོགས། བུ་ངའི་སེམས་ཀྱི་ཟབ་ཟབ་མཛོད་རོགས། ཁྱེད་རང་མེད་པའི་ཉིན་དང་མཚན་མོ་དེ་ནམ་མཁར་སྐར་མ་ཟླ་ལྔར་རྒྱག་ནས་འདུག། སེམས་ཀྱི་མཆོད་མེ་སྤར་ཡང་ཁྱེད་རང་མཇལ་ཡ་མི་འདུག། ཨ་ཙི་ཙི་ཙི་ང་ཡི་ཨ་ཕ་ལགས། སེམས་ཀྱི་མཆོད་མེ་སྤར་ཡང་ཁྱེད་རང་མཇལ་ཡ་མི་འདུག། ཨ་ཙི་ཙི་ཙི་ང་ཡི་ཨ་ཕ་ལགས། ཨ་ཙི་ཙི་ཙི་ང་ཡི་ཨ་ཕ་ལགས། རྒྱབ་གཞུང་ལ་ཁྱེད་རང་སྒུག་གི་གསུང་གི་བ་མར་གོམ་ཁ། བུ་ཆུང་ང་ཁྱེད་ཀྱི་རྒྱབ་གཟུགས་དྲན་དེ་རེད། བུ་ཆུང་ང་ཁྱེད་ཀྱི་འཛུམ་ཞིག་དྲན་དེ་རེད། མིག་ཆུ་དྭངས་པོ་གཙང་པོའི་ལོ་ལ་འཐོར། ན་ཟུག་དྲག་པོ་ཟབ་ཏུ་དུ་རུ་གྱུར། རྒྱབ་ཀྱི་བླ་མ་དཀོན་མཆོག་གསུམ་པོའི་ཁྱེད་ཡིན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ལ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་བྲལ་བར་གྱུར་ཅིག་ལ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་ལ་བཏང་སྙོམས་ལ་གནས་པར་གྱུར་ཅིག། ཡང་ང་ཡི་སྙིང་གི་ཨ་ཕ་ལགས། བདག་གི་འདོན་པའི་སྐྱབས་འགྲོ་སྨོན་ལམ་འདི། སེམས་ཅན་ཀུན་ལ་སྨན་པའི་བརྩེ་བ་ཡིས། དྲིན་ལ་དྲིན་ལན་ཏོག་ཙམ་འཇལ་ཕྱིར་དུ། ཨ་ཕ་ཁྱེད་ལ་བསྔོ་བའི་སྨོན་ལམ་འདི། གུང་ཐང་བསྟན་པའི་སྒྲོན་མེ་ཚང་གི་ཞལ་ནས། ཨོཾ་བོད་ཀྱི་འདུས་པའི་ཕ་ཡུལ་སྙིང་དུ་ཀུན་ཏུ་བཞག་གི། རྒྱང་རིང་ཡུལ་དུ་ཐལ་ན་ཡང་། ཡུལ་མི་ཡུལ་ནས་འདུན་མི་མཛའ་ཞིང་སོང་། དུས་དུས་ནམ་ཡིན་བྱིས་པ་སྙོམས་པ་ཡིན། འོན་ཏེ་ཐོས་བསམ་ལས་ལ་བྲེལ་ཞིང་ཨ་ཞེས་གསུངས་པ་ལྟར། དེ་ཡང་ཡབ་རྗེ་ཁྱེད་ཀྱིས་བདག་ལ་གནང་བའི་ཞལ་གདམས་ཨང་། བུ་ཆུང་ང་ལ་གསུངས་པའི་རེ་བ་ནམ་ཡང་ཡིད་ཆེས་ན། ཁྱེད་རང་སེམས་ཁྲལ་མ་གནང་བདེ་བར་བཞུགས་དང་། བུ་ཆུང་ང་ཡི་རང་གི་རྐང་རྗེས་ཆུང་ཆུང་ཀུན་ལ་དོན་མི་རུང་མི་གོམ་ནས་འཛམ་གླིང་ས་མཐོའི་ཡང་རྩེ་ནས། གངས་ཀྱི་ར་བའི་གུར་ཁ་སྐོར་ཁ་བ་ཅན་གྱི་ཞིང་ཁམས་ལ། ཆོས་ལྡན་ཞིང་གི་བུ་ཡི་ཆང་ཡང་ང་ལ་མི་ལུས་ལུས་པ་ཚེ་བུ་ཆུང་ལྡན་ཞིང་ཁམས་སྐྱེ་རོགས་ཕ་ས་གསེར་གྱི་གཞོང་པ་བུ་ཡི་གསུང་ནས་ཁྱེད་རང་ནམ་ཡང་བརྗེད་མི་སྲིད། ང་ཡི་སྙིང་གི་ཨ་ཕ་ལགས། སེམས་ཀྱི་མཆོད་མེ་སྤར་ཡང་ཁྱེད་རང་མཇལ་ཡ་མི་འདུག། ཨ་ཙི་ཙི་ཙི་ང་ཡི་ཨ་ཕ་ལགས། སེམས་ཀྱི་མཆོད་མེ་སྤར་ཡང་ཁྱེད་རང་མཇལ་ཡ་མི་འདུག། ཨ་ཙི་ཙི་ཙི་ང་ཡི་ཨ་ཕ་ལགས། ཨ་ཙི་ཙི་ཙི་ང་ཡི་ཨ་ཕ་ལགས། ཨ་ཙི་ཙི་ཙི་ང་ཡི་ཨ་ཕ་ལགས།